ལགས་སོ། ད་རྣམ་པ་ཚོ་ཞལ་ལ་ད་དེ་སླེབས་སོང་། ང་ད་ད་གིན་ང་རྙིང་པ་དེར་ཕྱིན་པ། ཡང་ཡིན་ན་ཧ་མ་གོ་དེ་ལ་མང་པོ་ཡོད་ར། དེ་རྙིང་པ་དེར་ཕྱིན། རྙིང་པ་གི་ས་ཆ་དེ་ཕར་ཐོན་ཡོད་པ། ད་ང་ད་གསར་པ་འགྲོ་བཞིན་པ་བརྗོད་ར། ད་ལྟ་དེ་ང་ཚོ་ཚོང་གསར་སྐྱེས་ཚོང་ཉོ་ག་འགྲོ་བཞིན་པ་བརྗོད་ར། དེ་གསར་པ་ཡོད་རྒྱུ་འོ་དེ་དེ་རེད། ད་ཡེ་ཀ་ན་ཌ་ཡི་གེ་བྲིས་འདུག་ཨ། ཞེ་དྲག་མགོ་ཚོས་མི་འདུག་ཨོ་ད་འདི་སུ་རེད། ད་གསར་པ་དེ་ན་འདུག་བ་ད། རྙིང་པ་དེ་ཕར་བཞག་ད་གསར་པ་དེ་ཚུར་སླེབས། ས་ཆ་ཁ་ཕྱོགས་ཁ་ཁ་རེད། འདི་གསར་པ་དེ་ལེབ་ཕྱོགས་སླེབས། རྙིང་པ་དེ་རའིཊ་ཕྱོགས་སླེབས། ཨོ་དེ་འདྲ་ར་བ་ཞིག་རེད་ད། ད་དེ་མེ་ཏོག་དང་དེ་འདྲ་ཞུ་བཙོང་ཡོད་དོ་དེ། ཨོ་འདུག་སེ་ད། འདི་བ་སྐེ་ལ་དང་དེ་འདྲ་ད་སུ་སུ་པ་པ། ཨོ་དེ། དེ་ག་འདྲས་འདུག་གཟིགས་དང་། རོ། ད་དེ་སྦག་སྦག་བཞག་ས་དེ་འདྲ། ཨ་བི་ད་ལྟ་ཨ། ཨོ་དེ། ད་དེ་པུ་ར་ཧེ་དེ་རེད་ད། ད་ཧེ་གསར་པ་དེ་རེད། ད་ལྟ་འགྲོ་དང་འགྲོ་བཞིན་པ་ཧེ་ཟེར་ར། ཨོ་དེ་རེད། འདྲ་ག་འདྲས་ཚོང་ཡོད་དོ། ཚོང་རྒྱག་དེ། འདི་སྐེ་ལ་ད་དེ། ཨོ་དེ་རེད་དོ། དུག་ལོག་རྙིང་པ། ད་གྲོང་གསེབ་ཀྱི་ཉོ་ཡ་རོགས་དེ་ཚོ་པུ་ར། ཨོ་ཟན་དེ། སྐུ་སྲུང་བ་དེ་གཉིས་གསུམ་ཐག་དེ་ལྟ་ད་མེ་ཏོག་དང་ཉི་མ་སྣ་ཚོགས་དང་ཤིང་ཏོག་དང་འདྲ་མི་འདྲ་ཡོད་ད་སོང་ས་རུ་ཞིག་ཨོ་འདུག་སེ། འདུག་སེ་ལྟ་གི་དེ་ཡོད་ས་རྣམ་པ་ཚོ། ད་དེ་ད་བོད་པ་ཅ་ལག་ཉོ་ག་དེ་ཚང་མ་ཡོད་ད་དེ། སོགས་ཉོ་དེ་ཉོ་དེ་དོ་དེ། ཨ་ཡ། ད་དེ་གསར་པ་དེར་ད་ཁྱེད་སུ་ས་གསར་པ་དེར། རྒྱ་གར་གཞུང་ཁོང་ཚོ་རེ་ལ་ས་དེ་དེ་སྤྲད་རེད་བ། ཕ་གི་དེ་གློག་ཀ་དང་དེ་འདྲ་བཙུགས་ས་ཡིན་དུས་ཙམ་པ་ལ། གཞུང་གིས་ཕ་གི་མེད་པ་བྱས། ཁོང་ཚོ་ཚུར་ས་གི་དེ་ཚུར་སྤྲད་བྱས། འོ་དེ། ག་འདྲའི་ཡག་པོ་དང་ཚུད་ན་ད། ད་ག་རེ་ཉོས་ན་ཡོད་ད་བོ་བ་ད་ད། ག་རེ་ཉོ་དགོས་ཤེ་ན་ཚང་མ་ཡོད་ད། ད་སབ་ཇི་གཏུབ་ཡ་ད་ཤིང་བཞག་ཡ་ད། ཡང་ཀོ་ཀོ་ནཊ་གཏུབ་ཡ་ད་སྣ་མིན་སྣ་ཚོགས་འདུག་ཨ་དེ་ཁྲི། འོ་དེ། དེ། ནི་ཟ་ཡ་ག་རེ་ཉོས་འདུག་ཨ་ཡ་བ་ཅི་ད་འདི་ག་རེ་ཉོས་ན་ད་སོ་སོ་ག་རེ་དགའ་བྱས་ནས་ཚང་མ་འདུག་དེ། འོ་དེ་སི། ད་དེ་གསར་པ་དེར་ད་རྣམ་པ་ཚོ། འོ་དེ། དེ་སི་ལ་ག་ལེ་ག་ལེ་སི་ད་དེ། ཞེ་དྲག་འགྱོ་བ་ན་འཁྲུག་འདུག་ད་རྣམ་པ་ཚོ། འོ་དེ་ད་དེ་ད་ཚོང་ལེན་པོ། ཚང་མ་འགྲོ་བ་ག་ཚོད་གོ། དེ་ད། ད་ཁོ་ཚོ་པུ་ར་རེད། གཙང་ས་གཅིག་པ་གཅིག་རྐྱང་རེད། ཅ་ལག་པུ་ར་གཅིག་པ་རེད་ད། ཅ་ལག་ཚང་མ་གཅིག་པ་རེད། སབ་ཇི་ད་ཚང་མ་སི། འོ་འདུག་སེ། ད་ཨ་ནེ་ལགས་རྒྱ་མི་རྒྱ་ཡིན་ད། ཡུ་ཊུབ་ན་འགྲོ་གི་ལ་ནི། ཨ་རེ་ཤི། ཡུ་ཊུབ་ན་སླེབས་པ་ན་སོ་ཏི་པེ་སྐོར་བ་ཡ། ཁོ་རང་ཚོ་སྦྱིན་བདག་རག་ཚིག་རེད་བ། མ་རེད། ཨོ་འདུག་སེ། ད་འདི་ནང་ལོགས་ད་པོ་ཨ་ཅོ་ཅོ། ག་འདྲས་དེ་ད། ག་རེ་གཅིག་པོ་ཅིག་ཁོང་ཚོ་འདི་རེད། ཚེ་བྱས། དཔེ་ཡག་པོ་འདུག་ཨོ་སེ་དེ་སིང་ལ་ག་ལེ་ག་ལེ་སེ་ཨ་རྣམ་པ་ཚོ། སོང་རེད་ད་ད་ལན་མི་ཞེ་དྲག་ད་མི་འདུག་ད་དགོང་དག་ཏུ་མང་པོ་ལས་ཅི་དང་བསམ་བློ་བཏང་བས་ན། ཨ་འདི། ད་སབ་ཇི་ག་རེ་ནས། हेलो भाई साहब, ये क्या है? ये कौन सा सब्जी है? हाँ, सब्जी कौन सा है ये? हेलो, ये सब्जी कौन सा है ये? हाँ, सब्जी है। हाँ, क्या है? कौन सा है? नाम क्या है? जंगली करेला। जंगली करेला। ཨ་ལས་ཇང་ལི་ཀ་རེ་ལ་རེད་ས་དེ་དེ་ཅི་དོ། ད་ག་འདྲས་ལ་གང་ཤ་གོ་བས་ས་མ་ཉོ། ད་ང་ཚོ་རྡ་རམ་ས་ལ་མ་ལས་ཤ་བ་ར་ཞེ་དྲག་ཧ་གོ་མི་འདུག་ས་ཡ་དེ། དེ་བ་ཡང་འདྲ་མ་འདྲ་ཟ་ཡ་རེད་དོ། ད་འདུག་སེ་ཉ་ཤ་བཟོ་ས་ཞིག་ཁྲིད་ར་ཉ་ཤ། ཉ་སྐམ་པོ་བཙོང་ས་ཞིག་ད་དེ་ཉ་སྐམ་པོ་ཞེ་པོ་འབྱོར་ད། རྣམ་པ་སྟན་པ་ད། རྣམ་པ་སྣ་ཚོགས་ད་ཉ་བང་ར། ཨ་ནི་ག་རེ་ཟ་ཀིང་ཕི་ཤར་དེ་སྐམ་འགྱོ་དང་ཨའི་ལ་སྐམ་འགྱོ་དང་ཅིག་མང་པོ་ཤོར་ད་ཉ། དེ་ཉ་དེ་ཚོ་པུ་ར་ཁོང་ཚོ་ཚ་ཆུ་རུལ་ཡ་ཁྱོན་མེད། ད་པར་སི་ལ་ག་བ་བཏང་ད་རེད། འོ་དེ་ཨ་ནི་ཕ་ནི་པ་བཟོ་ཡ་དངོས་ཆོས་ཆོས་ཚང་མ་རེད། ཁོ་ཚ་ཁེ་ཁེ་རྒྱག་མ་རེད། ཡོད་ཡོད་པ་རེད། དེ་དོ། འོ་དེ། ཉ་ཉོ་བ་སི་ཚང་མ་དེ་རེད་ད། कौन कौन सा मच्छी है ये लो? बम्बल है, बम्बल मछली। बम्बल, बम्बल मच्छी है। और ये कौन सा है? ये सोटी। सोटी। सोटी अच्छा है। अच्छा, सोटी। ད་སོ་རི་དང་བང་ར་དང་ཚང་མ་ཡོད་ས་རེད། ཨ་ཆ། Prawns है, prawns. Prawns དོ། ད་ཚང་མ་སི་དེ་ཡ། ཀཊ་ལའི། ཨ་ཆ་ཨ་ཆ། དཔེ་མ་སྲིད་ཡག་པོ་འདུག་ད་ཉ་དེ་འདྲ། ཨ་ཆ་བཱད་མེ་ཨ་ཏེ་ཧེ་པེ་ལེ་ཡེ། དེ་དོ་ད་ཚང་མ་ད་ཉ་གི་ཚོང་ཁང་དེ་ཚོ་པུ་ར། ཉ་ཚོང་རེད་དེ་པུ་ར། ཡག་པོ་འདུག་ཨ། འདུག་སེ། ད་ཧེ་དེ་སྣ་མིན་སྣ་ཚོགས་ཡོད་ད། ཤིང་ཏོག་དང་ས་བྱེ་དང་ཉ་དང་ཚང་མ་ཡོད་ད། ཤ་ཡོད་ས་དེ་ངས་ཕ་གི་བཏང་ས། ག་ས་ཉི་མ་ང་ཚོ་ཧེ་སྙིང་ག་ཚོད་ས་རེད། འོ་འདུག་སེ། དེ་ག་སི་མ་ད་འོ་འདུག་སེ། ད་གུ་ཤིམ་ར་བཏུང་ཡོད་ན་བསྡད་འདུག་ཨ། འོ་འདུག་སེ་སེ། འདི་ནང་ལོགས་དེ་དེ་རིང་གི་དེ་སི་ཊིལ་དང་དེ་འདྲ་ཞུས་ཐུབ་ཨ། ད་སྣ་མིན་སྣ་ཚོགས་དང་། ད་འཛོམས་པ་ལ་དམིགས་བསལ་ཞིག་རྒྱབ་ག་བ་གོ། ད་དེ་ད་སི་དང་། འོ་དེ་འདྲ་ས་ཆ་དེ་ཚོ་དཔེ་འདུག་ཨ། འོ་ད་ངས་ནང་ལོགས་ཚོ་ད་ངས་ཕྱི་ལོགས་བསྟན་པ། ད་ནང་ལ་ཁོ་རང་ཚོ་ཁོ་རང་ཚོ་ལྟོ་གོས་རོགས་ཉིན་བྱེད། དེ་པོ་ཏི་ལི་དེ་འདྲ་ལ་ཏེས་ཏེས་བླུགས་ནས་བཙོང་གོ་དེ་ཚོ་ལ། འོ་དེ་འདྲ་ཟེར་བཙོང་བཞག་པ། ཀི་ལོ་100་མ་གོ་ཐོག་ནས། ཨེ་རེད། ये कितने का एक का? हाँ, 20 रुपये। སྒོར་མོ་20་རེད་ཟེར་ཕོར་པ་དེ་འདྲ་ཕྱིན། དེ། དུ་བ་ཡག་པོ་འདུག་ཨ། ཕ་ཆེ་དེ་འདྲ་ཞིག་ད་དེ་ཊོ་མ་ཊོ་དང་དེ་ཟེར་ཞོག་ཁོག་དང་དེ་འདྲ་ཙོང་དང་དེ་འདྲ་སོང་ཙང་། དེ་རུ་ཙོང་དང་དེ་འདྲ་སོང་ཙང་། ཁོ་རང་ཟེར། ག་འདྲས་འགྲིག་ཤག་འདུག་ནས། ये गोभी कितने का ये? हाँ? 20 रुपये इसका, एक पोला का। ये एक एक बुट्टी के 20। एक बुट्टे का 20 रुपये। अच्छा, अच्छा। དེ་ནས་ཀླུ་རྒྱུད་གསུམ་དང་འདི་སྒོར་མོ་20་རེད་ས། अच्छा, बाद में आते हैं। ཁྱད་པར་དང་དེ་ནས་ཀླུ་རྒྱུད་དུ་སྒོར་མོ་20་ཙམ་པ་དང་ཁྱེར་ཁྱེར་མ་དུ། འོ་དེ་སི་ན་ད་ད་དུ་སེ། ད་དམ་ཡ་ཡོད་ད་ག་བ་ཆེ་ནས་སྐོར་ར་རྒྱག་རྒྱག་ད་དེ་སོ་སོ་གི་ད་ད་ལི་ད་ཨ་ད་མ་ར་ཉོ་ས་ཟེར། ད་ལི་ད་ཨ་དེ་འདྲ་ཁ་ཅིག་ནས་ཉོ་ས། ཐ་མག་ད་ཡི་ཟི་ད་ད་སྣ་མིན་སྣ་ཚོགས་འདུག་ཨ་དེ། སི་པན་དམར་པོ། འོ་དེ་འདྲ། ད་འདི་རེད། འདི་ས་ཆ་ལ་སོང་ད་དེ་འདི། ཨ་འདི་པཱན་གི་འདི་འདུག་ཨ། འོ་དེ་བྱས། ཨོ་ཡ། ད་ཞུ་འགྲོ་ཡག་པ་འོ་ན། ད་རྒྱ་ཆེ་ཞིག་འདུག་རྒྱ་ཆེན་པོ་ཞུ་འདུག་གི་ཟེར་ད། འོ་ན། ད་སོ་སོ་ལྟོ་གོས་རོགས་འོ་ན། ཐག་རིང་པོ་སླེབས་པ་ད་ཁ་ཤས་འོ་ན། ཐག་རིང་པོ་ནས་སོ་སོ་ད་དུས་ཚོད་དེ་ཏག་ཏག་ཞིག་འབྱོར་བ་ཞིག་ཞོར་ཆུ་ཚོད་8་པ་སོགས་སླེབས་ཚར་བ་རེད། 8་པ་9་པ་ད་སླེབས་ཚར་བ་རེད། སོ་སོ་གི་ས་ཆ་ཟིན་དགོས་རེད་བ། ས་ཆ་ཟིན་ན་སོ་སོ་གི་སྤྲད་དགོས་རེད་བ། ས་ཡ་དང་མི་ལ་བཙོང་ཡ་པུ་ར་དུ་སྐམ་དགོས་རེད་བ། འདི་ལས་ཀ་ཞུ་ཡ་མི། ལྟོ་གོས་ཟེར་འདི་རེད་བ། ད་སོ་སོ་ལྟོ་གོས་ཟེར། ད་ང་ཚོ་ཚང་མ་རྒྱབ་ཚར་ན་ང་གཞི་ནས་ང་ར་ས་ཆ་ཉོ་ཡིན་ད། ཨོ་འདི་དེར་ད་ཧེ་ཚུ་ས་གསར་པ་དེར་ད་ངས་ནམ་ལམ་ནམ་ཚོ་ལ་ས་གསར་པ་དེར། ཨོ། དེ་དེ་ད་བདེན་པ་འགྲོ་བ་དེ་ཚང་མ་སེ་ན་ཁོ་ར་ཁང་དེ་ད་ད་ཅང་དེ་300་300་དེ་ནས། एक बनाओ। ད་གུས་ཞབས་ཀྱི་གཏོང་ཡིན་ད། གུས་ཞབས་ཀྱི་གཏོང་ཡིན། ཡ་ད་རྣམ་པ་ཚོ་ངས་ཚང་མ་སྐོར་ར་རྒྱབ་སྟོན་ཚར་ཡིན་ད། ཉ་དེ་བཙོང་ཡ་ག་འདྲ་ག་འདྲ་དེ་མེད་ད། ཚབ་ཅིག་ག་འདྲ་ག་འདྲ་མེད་ཚང་མ་རྣམ་པ་ཚོ་ལ་ཞུས་ཚར་ཡོད། འདི་གསར་པ་ཡིན་པ་ད་ག་རེ་ཡིན་མིན་ངས་རྣམ་པ་ཚོ་ཞུས་ད། ད་ལྟ་འདི་ཚུགས་ས་འདི་གསར་པ་རེད། ད་ཅི་ངས་སྟོན་ས་ཅིག་བརྙན་ཅིག་སྟོན་འདུག་འདི་རྙིང་པ་དེ་རེད། ད་ལྟ་འདི་གསར་པ་དེ་རེད། འོ་འདུག་སེ། ངས་དུས་ཚོད་འདི་པུ་ར་ཡར་མར་མཐུད་བྱས་ར་བ། ཚང་མ་མཐུད་བྱས་རྣམ་པ་ཚོ་ལ་ཡ་ངས་ལྷོད་ལྷོད་བྱས་ནས་ཡུ་ཊུབ་ནང་བཏང་ན་ཡང་རྣམ་པ་ཡག་པོ་ཞིག་ཡོད་རེད། གཟིགས་ཚར་བའི་རྗེས་ལ་ཨ་ནི་ཐུགས་རྗེ་གཟིགས། རྣམ་པ་ཚོ་ཡང་སབ་སི་ཀ་རེབ་བྱས་དང་ལའིཀ་བྱས་དང་མ་བྱས་རོགས་གནང་རོགས་གནང་ཞུ། ཁྱེད་རང་ཚོ་གི་སཔོར་ཊི་དེ་ང་ལ་དཔེ་མ་སྲིད་ཕན་ཐོགས་ཡོང་གི་རེད། ཨ་ནི་ང་ཚོ་བོད་པ་ཅིག་ནང་ལ་ཡ་ཅིག་ཁྱེད་རང་ཚོ་མང་པོ་ཅིག་སཔོར་ཊི་གནང་ཐུབ་པ་ཡིན་ན་ཁོ་ལ་ཅིག་ཕན་པ་ནི་ང་ཚོ་བོད་པའི་རིག་གཞུང་མི་གཅིག་ལ་ཕན་པ་རེད་བ། འོ་འདི་འདྲ་ཅིག་བསམ་ཤེས་དྲན་བྱས་ཚང་མས་ཐུགས་ལ་བཞག་ནས་ཐུགས་རྗེ་ཆེ། རོགས་པ་གང་མང་མང་ཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ག་རང་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ལ་ངས་བརྙན་ཐུང་འདི་བཏང་ཡོད། གཟིགས་མོ་གཟིགས་པས་ན་ཚང་མ་སྤྲོ་པོ་ཡོང་གི་རེད་བསམ་དྲན་གྱི་འདུག་ཁ་ཤས་འདི་ནས་གཞིས་ཆགས་ལ་ནས་ཕེབས་ནས་ལོ་མང་པོ་ཕྱིན་ནས་ཚུར་ཕེབས་མ་ཐུབ་མཁན་དེ་འདྲ་ཡོད་རེད་བ། ལོ་ཡར་སླེབས་ནས་ཚུར་ཕེབས་མ་ཐུབ་མཁན་དེ་ཚོ་ད་སང་གཞིས་ཆགས་ཀྱི་གནས་སྟངས་ག་འདྲ་ཆགས་ཡོད་ན། སྔོན་མ་ང་ཚོའི་ཧེ་ཚུད་ས་དེ་ཚོ་ག་འདྲ་རེད་ན་བསམ། འདི་ཚུལ་ཤོད་དེ་ངས་ཚང་མ་འདི་ནས་སྟོན་བྱས། ཨ་ནི་རྟེན་གཞི་ཞུ་ཡ་ཡོད། རྟེན་གཞི་དེ་ནང་ནས་རྣམ་པ་ཚོ་བཏང་རོགས་གནང་ཞུ་ཡ་ཡོད། ལྟ་རོགས་གནང་ཞུ་ཡ་ཡོད། འོ་འདུག་སེ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ང་དཀོན་མཆོག་དཔལ་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཟེར་མཁན་དེ་ས་གནས་སྦེལ་ཀོབ་པའི་ཅིག་ལུང་ཤོག་རྙིང་པ་དང་པོ་ནས་ཁ་ནས་མདུན་ཐོག་ནས་ཡིན་ཞུ་ཡ་ཡོད། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་སྐུ་ཁམས་བཟང་ཞུ་ཡ་ཡོད། ལགས་སོ།